བཀྲ་ཤིས་བདེ་ལེགས། ད་ཉིན་མང་པོ་ཅིག་ད་ང་རང་ཚོ་བརྙན་ཐུང་ལྟ་མཁན་དེ་འདྲ་གི་ད་བརྙན་ཐུང་སླེབས་ཀྱི་མི་འདུག་ལའིབ་སླེབས་ཀྱི་མི་འདུག་ག་རེ་འདྲ་བྱས་ན་བསམ་སྡོད་ཀྱི་རེད། ང་ད་ཏིས་སྐད་ཆེན་པོ་རྒྱག་དུས་ཡང་སྐད་གོ་མི་འདུག་ཨ་ནི་ལའིབ་མ་སླེབས་དེ་འདི་རེད། རྒྱུ་མཚན་གོ་དེ་ས་ར་ནེཊ་ཡག་པོ་ཅིག་མི་འདུག་ད་ལྟ་རང་ནེཊ་ཡག་པོ་ཡོང་གི་འདུག་ར། ཡང་དེ་བཞིན་བརླག་འགྲོ་གི་འདུག་ད་ལྟ་སླེབས་བརླག་སླེབས་བརླག་བྱེད་འདུག་ནེཊ་དེ་ས་ཨེ་འདྲས་འགྲོ་གི་རེད་ཤག་ཡར་ལོ་ཡོད་ལེ་འགྲོ་གི་རེད་ཤག་ར། འོ་དེ་བཞིན་ནི་ལའིབ་ཡོང་ཡ་རག་གི་མི་འདུག་ཁ་ཤས་ཀྱིས་ཡང་བརྙན་ཐུང་བཟོ་གི་མི་འདུག་དེ་ས་ཁ་ཤས་འདི་གའི་བརྙན་ཐུང་བཟོ་གི་མི་འདུག་བསམ་གྱི་ཡོད་ཀྱི་རེད། བརྙན་ཐུང་དེ་འདྲ་ད་ལྟ་ཁྱེད་དེ་ག་ལོར་ད་དེ་ཡག་པོ་དེ་འདྲ་གལ་ཆེན་པོ་དེ་འདྲ་ཁྱེད་སྟོན་ཡ་རག་མ་སོང་ར། འོ་དེ་བཞིན་ཨ་ནི་དགོངས་འགལ་མེད་པ་ཞུ། བརྙན་ཐུང་བཟོ་ཡ་རག་མ་སོང་། ཨ་ནི་ནམ་རྒྱུན་ངས་ལས་ཀྱི་ཡོད་ད། ང་རང་ཚོ་བརྙན་ཐུང་གཟིགས་མཁན་དེ་འདྲས་ད་1000་ཙམ་ཅིག་ཡོད་ནའི་ར་ད། ཁ་ཤས་ཅིག་ཡོད་ད་སྙིང་རྗེ་ལྔ་དྲུག་ཅིག་ཡོད་ཀྱི་རེད། ད་ང་ལ་སྙིང་རྗེ་རྟག་པར་སྒུག་བསྡད་མཁན་དང་། ཨ་ནི་ལྟ་མཁན་གྲོགས་མཁན་དང་བརྩེ་བ་བྱས། བུ་མོ་ཡིན་ན་བུ་ཡིན་ན་ཚང་མ་སྙིང་རྗེ་བརྩེ་བ་འགྲོ་བྱས། ད་དེ་ག་ཅིན་ཟུག་མེད་ན་ག་ཅིན་ཟུག་མེད་ན་ཨེ་འདྲ་འགྲོ་དྲན་གྱི་ཡོད་ཀྱི་ར་ཡ། འོ་དེ་འདྲ་འགྲོ་རེད་བསམ་སོང་ར། འོ་དེ་བྱས་ན་རྐང་བདེ་གི་ད་ད་རེས་ཅིག་བརྙན་ཐུང་ཆུང་ཆུང་ཅིག་བཟོས་འགྲོ་ཅིག་ང་རང་དམིགས་ཡུལ་འགྲོ་བྱོས་ར། ད་ད་རེས་ཉིན་མང་པོ་ཅིག་ད་ང་དེ་ཨོ་ཊོ་པ་ལ་འགྲོ་བསམ་སོང་། ད་ཉིན་མང་པོ་འགྲོ་ད་ང་ཅེ་འགྲོ་མེད་ཨོ་ཊོ་པ་ལ། ཨོ་ཊོ་པ་ལ་ཅེ་འགྲོ་མེད། ད་ང་ཚོ་བ་ཛར་ཡོད་ན་མེད་ན་གཞིས་ཆགས་ཅིག་ཨོ་ཊོ་པ་ལ་རང་རེད། ཨོ་ཊོ་པ་ལ་ཅེ་འགྲོ་མེད་ད། པ་ར་ཅིག་ལ་ར་ང་ཏིས་ཅིག་གཟུགས་པོ་ཡེ་དེ་ག་ལ་འོར་ད་དེ་དེའུ་ཞེ་དྲག་བྱུང་མ་སོང་ར་སྙིང་རྗེ། ད་ང་རང་སྐྱིད་པོ་བྱུང་ན་སྡུག་པོ་བྱུང་ན་ཁྱོད་ཚོ་མི་འདུག་སྙིང་རྗེ། ང་ཤི་གི་འགྲོ་འདུག་ར། ད་ང་ཉིན་མང་པོ་འགྲོ་སོང་གཟུགས་པོ་དེའུ་ཅེ་བྱུང་མ་སོང་ར། ད་ཕལ་ཆེར་དེ་ས་གཞིས་ཆགས་དེ་འོ་ལ་ར་ན་ཚ་ཅིག་དར་དེ་ཤི། ཤི་ཡེ་འགྲོ་སྐྱུག་ཡེ་འགྲོ་དང་གེས་ཁང་ཡེ་འགྲོ་ན་ཚ་འགྲོ་དར་དེ་ཤི་ར། ད་ལྟ་དཀོན་མཆོག་བཀའ་དྲིན་ང་ཨེ་འདྲ་ཞེ་ན་ཚ་པོ་དེ་འདྲ་ད་བྱུང་མ་སོང་། ད་ཡང་ཆུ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 ང་ཙག་ག་ཙིག་གི་ད་མི་ཅིག་སྐྱེ་བ་ལེན་ཚར་ན་ཨེ་འདྲ་ན་ཚ་ཡོང་བྱེད་ཀྱི་རེད་བསམ་གི་འདུག་ར། ཨེ་འདྲ་འགྲོ་བྱེད་ཏིས་ན་བྱེད་ཏིས་ཅིག་གཟུགས་པོ་དེ་བོ་མེད་རྒྱུ་འགྲོ་ཨེ་འདྲ་འགྲོ་ཆ་དེ་ཤི། འོ་དེ་ཡིན་ནི་ག་དུས་ན་གཟུགས་པོ་ཏིས་ཅིག་སྐྱིད་པོ་མེད་རྒྱུ་འགྲོ་ཆ་དེ་ཤི་ར། ཨ་ནི་འོ་དེ་འདྲ་འགྲོ་རེད་ཤག་ཨ་ནི་སྤུ་གུ་དེ་གས་ད་སྤུ་གུ་གཉིས་ཆ་གྲོགས་མོ་དེ་གས་མི་འདུག་ཁོ་ར་སུ་རོགས་པ་དེ་གས་མི་འདུག་ཆུ་རྐྱལ་རྒྱག་འགྲོ་སོང་། ཁོ་ར་སུ་གྲོགས་མོ་རྣམས་དང་ཆུ་རྐྱལ་རྒྱག་འགྲོ་སོང་། འོ་དེ་བྱས་ན་ད་བྱམས་པ་དང་ཏིས་ཅིག་ད་རེས་ཁོ་དེ་ད་རེས་ར་ཤ་ཡོད་ལ་སོང་། ར་ཤ་མི་གོང་ཕྱུག་པོ་མ་རེད། མི་ཕྱུག་པོ་ཁ་ལག་རེད། ང་ཚོ་འགྲོ་གླང་ཤ་དང་ཅི་ཀེན་ག་ལ་དེ་དུས་ད་དེ་ས་ང་ཡང་ཁ་ཤས་ང་ཚོ་གླང་ཤ་ཞུ་ཟ་གོ་ར་ཅི་ཀེན་ཞུ་ཟ་གོ་ར་བསམ་གྱི་ཡོད་ཀྱི་ར། དེ་འདྲ་མང་པོ་ད་ང་ཚོ་ཟ་གི་མེད། ཏིས་ཏིས་མ་ཟ་གི་མེད། ད་ད་རེས་ཁོ་གཟའ་ཉི་མ་ཡིན་འདུག་ར། ང་ཚོ་ཨོ་ཊོ་པ་ལ་ར་ཤ་ཡོད་ར་བྱམས་པ། ཨ་ནི་འོ་དེ་བྱས་ན་ང་ཚོ་ར་ཤ་ཉོ་འགྲོ་གོ་བསམ་ས། ཨ་མ་ཤི་ས་དར་དེ་ངའི་ཨའུ་ཊི་ཕིཊ་སྟོན་གོ་དར་དེ། कौन है, देखो ना गाइस, कौन है ये? तुझे दीवाना। कौन, कौन है? देखो तो, फंस गया, फंस गया। देखो ना, देखो ना गाइस, कौन है? English ད་ཁོང་ཚོ་སྐད་ཆ་ཅི་ཅི་ལེགས་འགྲོ་ཟེར། ང་ར་རྫུན་མ་ཅི་ལ་མེད། ཨམ་ཅོག་ལྟ་ད་སིམ་པལ། འོན་ཅོག་ལྟ་ད་སིམ་པལ། ད་འདི་འདྲའི་ཆ་ལ་ཆུ་ལ་འདི་འདྲའི་གྱོན་མེད་ར། ཁ་ཤས་ང་ལ་མིག་གིས་ཨིན་ཚ་བོ་ཤུ་མཐོང་གུར་ད། ཁོ་ཤུ་ཨིན་ཕར་གུར་ད། ཨིན་ཚ་ཨིན་ཚ་བོ་ཅི་མཐོང་བར་ཨིན་ཕར་དོ་ད་འདི་ལ་ཧ་རི་ཕར་གོ་ར་ཡ། ནམ་གིན་ཕར་གོ་རེ། ད་ག་ཚོད་ཆང་ས་འགྲོ་ར་མིག་ཤེས། ཆང་ས་མར་ད་འདི་སློབ་གྲྭ་འགྲོ་དུ་མིག་ཤེས་ར་འདི་བྱ་ཡིན་པ་ངས་ལན། ང་ད་ཨིན་མ་ཕར་ནས་གདོང་པ་ཡོད་ཨིན་ཚ་བོ་འགྲོ་མཐོང་གི་རེད་ལབ་པ། ཨ་ནི་མིག་ཤེས་སྐྱོ་ར་སྐྱོ་ལབ། ཁྱོད་ག་ཚོད་ཨིན་ཕར་ནས་ཨིན་ཚ་བོ་མཐོང་མ་ལབ་དངོས་གནས་རེད། ཞི་མ་ཤིང་ཕར་སོ་ད། ད་ང་ཚོ་ཨོ་ཊོ་པ་ལ་འགྲོ་ལ་ད་བྲེལ་ལ་ཡོད། ཨ་ནི་ཁོ་དང་གཉིས་ཆ་ཆ་ལ་ཅིག་སྟོན་འོ་ཡ་སྟོན་ད། ང་རང་གཉིས་ཆ་ཨའུ་ཊི་ཕིཊ། ང་ད་ཨ་ཊོ་པོ་རེ་འགྲོ་མཐོང་དུ་ཡོད་འགྲོ་ཞིག་སྟེ། མང་པོ་འགྲོ་མཐོང་དུ་ཞིག་ལ་ཡོད། འདི། གོས་ཐུང་འདི་ར་ཚོར་དོ་ཁ་ཁྲེར་ཞིང་ཁ་ཆེན་པོ་འདི་འདྲ་ང་ཚོ་ཡོད་རྒྱག་པ་མང་རྒྱག་ཐུང་ཐོ་དེ་གྱོན་སེམས་པ། देखो ना, देखो ना गाइस, कौन है? ང་ཚོ་དེ་ཨོ་ཊོ་པ་ལ་སླེབས་ཚར་ཡིན། འདི་གི་ཆ་འཐུང་ས་ལ་འདི་ག་ངས་ཇུས་གཅིག་མངགས་ཡིན་པ། ད་ཡང་ད་སླེབས་ན་སྟོན་གོ། གནམ་གཤིས་འོད་ཚ་པོ་ཚ་པོ་ཤག་ཉི་མ་འོད་ཚ་པོ་ཚ་པོ་འདུག་ང་ཚོ་ཇུས་སླེབས་ཚར་སོང་། ཕྱེད་ཀ་བཏུང་ཚར་ཡིན་པ། མི་སླེབས་བསྡད་ཤག་དང་པོ་དང་པོ་ཉི་མ་འདི་ཟ་ང་དུ་འགོ་བཙུགས་ཚར་སོང་འདུག་འདི་སྒང་ལ་ཁྲ་ཁྲ་པ་ཁྲ་སྤྲད་ཡོད། ཁྲ་ཁྲ་པ་ཁྲ་བརྙན་པ་འགྲོ་ལུགས་བྱེད་ཀྱི་ཡོད། ཨ་ནི་ང་ཚོ་གྷ་ལཱ་སི་ལབ་པའི་ཀབ་ལ་འོ་པི་ལེ་ཊི་ཞིག་པི་ལེ་ཊི་བྱས་ནེབ་ཀིན་སྤྲད་རེད། དང་པོ་དང་པོ་སྒོ་ཕྱེ་དུས་ག་ནས་ད་སྙིང་དུ་འགྲོ་ཡོད་ས་རེད། ད་པུ་ར་ག་ལི་ག་བརླག་ཚར། ཁོ་ཞིམ་པོ་འདུག་མངར་ཕིག་ཕིག་སྐྱུར་ཕིག་ཕིག། སྐྱེ་མེད་ཆིས་ལ་ས། ཨ་ཕོ་དེ་ཁོ་ར་ཆུ་རྒྱག་རྒྱག་འགྲོ་ར། ད་སྤོ་གི་རྨོ་ཁྲིད་ལས་སོ་འཁྱམ་འཁྱམ་ལ། ཁྱོད་མ་ཁྲིད་ན་ལ་སེ་ངར་ཞིག་རེད་ལ། ཞིམ་ཐལ་དོ། ད་རྒྱུན་རིང་པོ་ཅན་བཏུང་དུས་ཁ་སེ་ནི་ཞིམ་མི་རྒྱལ་དེར་བཏུང་བ་དང་། དེ་ཟ་ཁང་ལས་དེ་ཟ་ཁང་དེ་མིང་ག་རེ་བྱམས་པ། ད་གཞས་བཏང་ཤེས་ཤིག་དང་རེད། ཁེབ་ཏར་ཞིག་དང་དང་། གཞས་བཏང་དང་། ད་ས་དང་གཞས་བཏང་ང་ཚོ་དེ་དར་སི་རྒྱན་དེ་དེ། གཞས་ནི་དར་སི་ཁྲུག་ཁྲུག་ད་ང་དེ་ཚར་དང་པོ་ལེན་པ་དེ་ཟ་ཁང་དེ། ཡིན་རྒྱུ་ང་ཚོ་ཨ་ནར་སམ་བར་ཟ་འགྲོ་ཡིན་པ། ང་ཚོ་ཨ་ནར་སམ་བར་ཟ་འགྲོ་ཡིན་པ། ཨ་ནར་སམ་བར་ཟ་འགྲོ་ར་ཨ་ནར་སམ་བར་གོ་མི་འདུག་པུ་ར་སྒོ་རྒྱག་ཤི། ཟ་ཁང་གང་ཚ་སྒོ་རྒྱག་ཤི་ད་ཚིག་ཚིག་དེ་ལེན་པ། དེ་ལ་ཟ་ཁང་ཅིག་ཐེབས་ཆག་ཅིག་རག་སོ། ཨ་ནར་སམ་བར་རག་མ་སོ། ད་རིང་ང་ཨ་ནར་སམ་བར་རེ་ཟས་འགྲོ་དེ་སང་ཤ་ཞེ་དྲག་ཟས་འགྲོ་མི་འདུག་ཨ་ནར་སམ་བར། འདི་སྐྱུར་མོ་འགྲོ་བྱོས་ཨ་ར་སམ་འགྲོ་ད་དེ་འདྲ་ཁྱོད་ཚོ་ལ་སྟོན་བྱེད་དགོས་བསམ་ས་མི་འདུག་ནང་ལོགས་པར་རྒྱག་བསམ་ས་ཞེ་ཏིག་ཤར་བར་བཏང་ཤར་ཤར། དེ་ས་དེ་དར་ལྕོག་འགྲོ་སྙིང་རྗེ་ལ་ཡིན་འདྲ་གང་ལ་གར་ར། ང་ཚོའི་རྗེས་མ་བར་འདྲ་ཡིན་འདྲ་གར་དགོས་ན་བསམ་དེ་ཤ། སྙིང་རྗེ་མོ་དཔེ་འདུག་དེ། ནང་འགྲོ་གར་ཤ་གང་། འདི་གང་ལ་རླུང་འཁོར་ཤ་ཞིག་ཚ་པ་ཚིག་ན། འདི་སའིཌ་ལ་པུ་ར་རླུང་འཁོར་འདུག་གི་མཐོང་མ་སོང་། ཨོ་ཧོ་ཨེ་སི་དེ་སི། ད་ཁྱེད་ཚོ་ལ་ངེད་ཀྱི་ཏི་སི་རི་ཨང་གཅིག་སྟོན་གོ། ཏྲེན་དེ་ད་རྐུབ་བཀྱག་འགྲོ་ཊེ་བལ་འགྲོ་རྐུ་མ་རྒྱག་ན་དེ་ཏི་སི་རི་ཨང་ཕ་ནི་ད་དེ། ཅོ་རི་བ་ལ་ཅོར་ཇོར་འདུག་ལེ། ཝའི་རལ་འགྲོ་ཤི་གང་ལྟ་དུ་སི་སི་ཀེམ་ར། ཏི་སི་རི་ཨང་ད། ད་ཁོ་ཁ་ལག་ལས་སོ། ངས་ཡ་ཅན་ཐུག་པ་རེད། ག་དུས་ཐུག་པ་པར་རྒྱག་བསམ་ས་ནི་ཤོར་འགྲོ་དུ་སི་ལུག་དུ། ཐུག་པ་རེད་ཤག་སར་དི་ཧོ་གར་མི་རོས་ཁའོ་ཐུག་པ། ཐུག་པ་ཞིམ་མདོག་ཁ་བྲལ་འདུག་ཐུག་པ་དེ་ཡུ་ནིག་འགྲོ་ཤི། ངས་པར་རྒྱག་ར་མ་སོ། ཐུག་པ་ཞིམ་མདོག་ཁ་བྲལ་ད་ང་ཚོ་ཕར་སི་ཊའིམ་དེ་ཟ་ཁང་ལེན་འདུག་ཚར་དང་པོ། ལག་པ་དེ་ཤེས་ན་མཛུ་གུ་ཆེན་པོ་ཞིག་འདུག་ཡ་ཆེན་པོ་ཞིག་འདུག་ནི་ཆེ། ཐུག་པ་ཞིམ་མདོག་ཁ་བྲལ། ད་ངས་བོད་སྐད་སྐད་ཚོགས་དེ་ནི་རྒྱག་འདུག་ད། དཔེ་ཚེ་བར་གང་ཤ་ཤ་ཤ། ད་འོས་འཇོག་ཚོར་ཤག་དེ་ས་ད་སོ་སོ་ལ་ཆུང་བ་ཡིན་གྱི་ར་སྙིང་རྗེ། ཅོ་ཅོ་ཨ་ཅག་ཀྱང་ལ་ཤོར་གྱི་འདུག་ཨ་ནི་ཁ་ཤས་རླུང་མ་ལངས་རོགས་ཞིག་ཁ་ཤས་ལ་ན་ང་ཚོ་མིང་ཤེས་ཀྱི་མེད་ར། ཨ་མི་ལ་ཨོ་ཨེ་ལ་ནི་སྐད་བཏང་ན་འཇོག་སོང་ད། འདི་ར་ཅོ་ཅོ་ཨ་ཅག་ལ་ཞིག་དང་། ལོ་ཆུང་ཆུང་ཡིན་ན་རེད་ཆེན་པོ་ཡིན་ན་རེད་ད་ལ་ཤག་ཚ་བོ་ཚ་བོ་རེད་ཤག་འདི་ད་ལྟ་ཟ་ཁང་ལ་གཞས་ཏིག་སྐད་ཆུང་ཆུང་བཏང་དང་ཀོ་པི་རའིཊ་སྟོན་གི་འདུག་ལ་དེ། ཡང་འོག་ནས་གཞས་ཏིག་ཤར་བཏང་དེ། ཡུ་ཊུབ་པར་ད་ཉར་ཤག་ག་བ་འགྲོ་ན་ཀོ་པི་རའིཊ་ཀྱང་ཁྱེར་འགྲོ་ཡི་ཟེར། ད་དེ་ང་ཚོ་ཇུས་གཅིག་ལེན་ཡིན་པ། སྦྱིན་བདག་འོ་ཆུ་ཞིག་ལེན་སོང་ད་དེ་ས་སེང་། ད་ཚོད་གསུམ་པ་ཟིན་སོང་ལ་ད་ང་ཚོ་ར་ཕ་ལ་སྤུ་བ་ཅིག་ལྟད་མོ་དེ་འདྲ་ལྟ་དེ་དེ་ཡིན་པ་སྙིང་ཐུག་རྒྱན་རང་མ་སོ་ཁ་ཆེ་མི་འདྲ་མི་འདྲ་ཆུ་རྒྱག་རྒྱག་དེ་ཤི། ཡང་ཁ་ཆུ་མ་ཆུ་ལུག་ཁ་ཆེ། ཡང་ས་ནི། ཁ་ཆུ་མ་ཆུ། མེ་ཏོག་ཉང་ཅི་རེད། འོ་དེ་ལས་ཡང་ང་ཚོ་སོ་ཕྲུ་དེ་ཁྱོད་དེ་འདྲ་རྒྱག་ཤག་ཁ་ཆུ་མ་ཆུ་ལུག་ཤག་དེ་ལ་ཆ་ན་ཉང་གི་རོ་ཡ། འོ་དེ་རྒྱག་རང་མ་སོ་ཨ་ནི་ཁ་ལག་ཟ་ས་ལ་ཞེ་དྲག་ཞེ་དྲག་རྒྱག་རང་མ་སོ། ཁ་ལག་ཟ་ས་ཡང་གཞས་བཏང་དེ་འདུག་ཡང་ཀོ་པི་རའིཊ་བྱེད། ཡང་ནང་ལོགས་ལ་གཞས་ཆུང་ཆུང་བཏང་དང་ལ་ཡིན་པ་འགྲིག་རེད་ལ་ཡང་ཕ་ཆོས་ཟུར་ནས་ཕ་ཡུལ་དེ་འདྲ་ཆུ་སྐད་ཆེན་པོ་བཏང་ཤག་ཞེས་དོ། ཨ་མ། བདུན་འགྲོའི་ཚ་པོ་ཚ་པོ་དེ་གས་བབ་རེད། མེ་ཏོག་ཆུ་གིས་དེ་གི་ལ་སི་ལ་ཐེབས་ཆག་རྒྱན་མ་སོ། ཆུ་སྐྱེས་རྒྱན་ར་མེར་ང་དོག་རོ་ཁྱེད་མེད་ང་ཚོ་ད་ག་སུ་འགྲོ་ཡིན་པ་ཡ། དོག་རོ་ཁྱེད་མེད་ག་འདྲ་ཆུ་སྐྱེས་རྒྱ་བར། ར་མ་སོ། སྤུ་གུ་དེ་གས་ཡ་ཅི་ཆུ་དོག་རོ་ཁྱེད་ལ་སི་ར་ཆུ་སྐྱེས་རྒྱ་ལ་སྤུ་གུ་དེ་གས་སྙིང་རྗེ་ད་ལྟ་ཤི་ནི་ཆུ་སྐྱེས་རྒྱ་སྐྱིད་པོ་བྱུང་ས། བྱུང་མ་སི་གོ་ཤི་མ་ཤི་ན་སི་ཁྱེད་བབ་ར་གོ་ཤི་མ་ཤི་ན་སི་ཆུ་དེ་དེ་ར་ཤེས་ན་ནི་མོ་མོ་འགྲོ་ཤི། ཤ་ཟིག་ངས། ཆུ་སྐྱ་རྒྱ་ཡན་དུ་ཁྲུས་ཀྱི་ནེག་སི་ཊའིམ་དེ་ལ་བྱམས་པ་དང་གཉིས་ཆ་སྒྲོན་སྐྱ་རྒྱ་ཡན། གཉིས་ཆ་གི་སི་ཊེན་ཌི་བླངས་རོགས་ཡིན་ཆུ་སྐྱ་དེ། ཆུ་སྐྱ་རྒྱ་ཡོད་གི་ཁྲུས་ཀྱི། ད་རེ་རྒྱ་ཡན་ཡོད་ཁྲུས་ཐུག་རོ་ཁྱེད་མེད་ད་འདི་གྱོན་ནས་ཡང་ཆུ་སྐྱ་རྒྱ་ན་འཇོག་སོག་ད། འདི། ང་ཚོ་ད་ཉི་མ་ཆུང་ཆུང་ནས་ག་ཆུ་ཁྲོན་པ་ནང་གི་འོ་ར་ཕི་རི་འདི་དུ་སུ་ནུ་པུལ་མེ་བ་ག་ཡོད། ཁྲོན་པ་ནང་འཆམ་འཆམ་ཆུ་ཡར་རྒྱས་ཀྱི་གཙང་པོ་ནང་གཙང་པོ་ཆེན་པོ་ནང་མཐོང་གོ་དུ་ཕར་མཐོང་གོ་གཙང་པོ་ནང་དང་ཁྲོན་པ་ནང་དང་དེ་འདྲ་རྒྱས་རྒྱུ་པར་ཊི་ལ། རེད་བེ་བི་ཆུང་ཆུང་དེ་ག་འདྲ་སྙིང་རྗེ་གི་འདུག་ཡག་ཁྲ་འདྲ་རྒྱས་དེ་ཤིན། ང་ཚོ་ར་ང་ར་ཆུ་གཙང་པོ་ཆེན་པོ་ཡིན་ད་སྤུ་གུ་དང་ང་ཚོ་པུ་ར་ཆུ་གཙང་པོ་འགྲོ་ཤེས་ཡོད་ན་ད་གི་ཁྱོད་ཚོ་རྒྱན་སྟོན་སོང་། ཆར་པ་གོ་ར་མི་འདུག་བཏུང་ཡས་ཆུ་མེད་གཙང་པོ་ཞིག་ག་ད། ཨ་ཡ་ཆར་པ་ཆུ་མི་འདུག་ཆུ་དེ་གམ་དེ་གམ་ཁྱི་དེ་ཤ་ར་འདི་ནི་རྒྱ་གར་དེ་འདྲ་ཆབ་ཁང་འགྲོ་ནི་ཆུ་ཚོ་ཡིན་གི་ད་ང་ཚོ་འགྲོ་མི་ཡོང་དེ་ལ། ཁ་ཟས་གཅིག་འགྲོ་ཡིན་པ་ཆུ་ལྟ་ག་ལ། འདི་གི་ཆུ་འཐུང་ར་རྒྱན་མདོག་ལངས་ར་ནི་དགའ་རོགས་དང་ཌེ་སི་པ་རེཊ་ཆགས་ར་དངངས་སྐྲག་སྐྱེ་ར་རླུང་ལངས་ཡིན་ར་ཆེ་དེ་ཤི་ཁོ་ཚོ་གཏོང་གཏོང་ལ་ར། ཨ་ནི་སྣ་ཁ་འདྲ་མི་འདྲ་ལྟ་ཡ་ར་སོགས་བྱམས་པ་དང་ལྟད་མོ་ཆེན་པོ་བྱུང་ཡིན་གི། ང་ལྟད་མོ་ཆེན་པོ་བྱུང་སོང་། མིས་ཊི་བེཊ་ལས་སོང་། མིས་ཊི་བེཊ་དང་མིས་ཧྥ་རན་སི་དང་མིས་ཨོ་སི་ཀྲེ་ལི་ཡ་དང་མིས་སྦེལ་ཇམ་དང་ཁོ་ ང་ཚོ་ནི་ཤོར་པེན་གྱོན་ནས་འཛུལ་ཡ་ལ། མིས་འདི་ག་ཟི་མིས་ཀོ་ལེ་གལ་སྟོན་ཡ་ར་མེད། མིས་ཀོ་ལེ་གལ་གཅིག་འགྲོ་ཡ་སུ་མར། ཨོ། སྟོན་ཡ་ར་མེད་གང་བྱུང་མ་བྱུང་སྟོན་ག་ཆེན་སྐད་ཀྱི་ ཡ་མ་ཡིན་ཤི་མ། གང་བྱུང་མ་བྱུང་རྒྱ་ནག་སྐད་ཀྱི་ཡིར་ད་པ་རའི་ཝེ་སི་གོ་ར་ཡ་མི། ང་ར་ཆེ་བོ་རྒྱན་ད་འགྲིག་བར་སྤུ་གུ་དེ་ཡང་ཁ་སེ་རང་རྒྱ་ཡིན་པ། མགོ་ན་སོང་ས་གཞན་སྐྱིད་པོ་ད་ཆེ་བ་ང་སྐྱིད་པོ་ཆེ། ད་ང་ནང་ད་ད་དེ་སྙིང་ཐུག་དེ་འཇམ་ཅེ་ར་ང་སུ་འགྲོ་འགྲོ། ད་ངས་ལ་ང་ར་ནང་ལ་འགྲོ་ལེན་པ་སྦལ་ཏི་ཆུ་དེ་ཁྱེར་འཕྲོ་བ་ ངས་ཕར་ཤ་ཝར་བཀྲུས་ལེན་པ། འོ་ཕར་བཀྲུས་ན་ར་ཤུ་རྒྱས་ཤ་ལེགས་རེད་ཟེར་ཏྲ་ལོ་ཡིན། མགོ་ལོང་པ་འགྲོ་ར། ཡ་བེ་ཤ་གི་ཤ་ལེགས། ཡ་ཨ་ཅག་ལ་སུ་བཀྲུས་དོ་ལ་ཆེ་ན་ཡག་པོ་ཡོད་མ་རེད་དགོངས་པ་ཨ་ཅག་ར། ཡང་ཤ་ཝར་ཆུ་ལེན་ན་ཡག་པོ་ཡོད་མ་རེད་ཁོ་སྙིང་རྗེ་མོ་ལེགས། འདི་གི་ལོག་ལེན་པ་ཚ་པ་ཡོད་ཚེ་སྒོ་ཡོད་ན་སྐྱེ་ང་ད་སྒོ་སུ་རྒྱབ་སྐྱེ་ཉི་མ་ཡོད་ཚ་བ་རེད། ཨ་ནི་ད་ག་རང་ང་ཚོ་བརྙན་ཐུང་མུ་མཐུད་ནས་ད་རང་ད་ང་བརྙན་ཐུང་ད་ག་རང་འཛོམས་བྱ་ཡ་ད་ང་ཏི་ཤི་ཏི་ཤི་ར། ད་འདི་ག་འགྲོ་ས། ང་ཚོ་འདྲ་མི་འདྲ་ནི་རྒྱ་ཡ་རང་མི་འདུག་རྒྱ་ཐུག་མི་ཞིག་འདུག་ཧེ་ན་རེ་ཁ་དེ་མེ་འདི་ཅིག་ཉོས་ཡིན་པ་གོ་ལ། ད་འདི་ཏི་ཆང་ར་གོ་ལ་བྱུག་སྐར་མ་60་བཞག་ནས་ཟ་འདི་བྱུག་ར་ཨ་ནི་བྷ་རའུན་ཀ་ལར་རེད། ཨ་ནི་སུ་འགྲོ་འགྲོ་ཡིན། ད་མོ་ཆ་ས་འདུག་ད་ཧེ་ན་སེ་ཧོ་ག་ལེ་ད་འདི་བྱུག་ཡིན་པ། ཨ་ནི་ཐུ་ད་ག་ར་ཀར་ཆེན་ཡིན། བཱའི་བཱའི་ཐུགས་རྗེ་གནང་།